ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་ལ་བརྟེན་ནས་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་དང་དཀའ་ངལ་མང་པོ་ཡོང་ཡ་ཅིག་ཆགས་པ་ཡིན་ན། ཨ་ནི་ནམ་ཞིག་ལ་ཨ་ནི་ཚང་མ་ཆོས་ལ་ཡིད་ཆེས་བརླག་ཡ་ཅིག་དང་ད་ཐང་ཆད་ཡ་གི་གནས་ཚུལ་ཅིག་ཆགས་ཀྱི་རེད། དེ་ཡིན་དུས་ད་ལྟ་གོང་ནས་ཆོས་བྱེད་མཁན་ཚོ་གི་འགན་འཁྱེར་ནས། ཆོས་བྱེད་མཁན་ཚོ་གི་ག་དུས་ཡིན་ན་ཡང་ཅིག་མི་མང་གི་བསམ་བློའི་རྨང་གཞི་དེ་གཞན་ལ་ཕན་པ་ཅིག་དང་ཆོས་ཀྱི་ཕྱོགས་ལ་ཁ་བསྒྱུར་ནས་ཅིག་གནོད་པའི་བསམ་པ་དེ་མེད་པ་བྱས་ནས་གང་ལྟར་གཅིག་ཕན་གཅིག་གྲོགས་ཀྱི་གནས་ཚུལ་ཡོང་ཡ་ཅིག་ཆོས་བྱེད་མཁན་ཚོ་གི་དམངས་ཀྱི་བསམ་བློའི་རྨང་གཞི་དེ་བཏིང་དགོས་ཡ་དེ་གལ་ཆེན་པོ་རེད། ཆོས་བྱེད་མཁན་ཚོ་གི་ང་རྒྱལ་ཕྲག་དོག་འགྲན་སེམས་ཀྱི་ཐོག་ནས་སྐད་ཆ་ཅིག་བཤད་ཡོང་དུས་གང་ལ་ཆོས་བྱེད་མཁན་ཚོ་ད་ཨ་ཅང་ཅང་དེ་གཉིས་ཀྱི་ད་དེ་ནས་མགོ་མ་ཚོས་ཀྱི་མི་མང་ཚོ་མཉམ་དུ་ཡར་འཁྲུག་བཅུག་བཞག་པ་ཡིན་ན། ཆོས་བྱེད་མཁན་ཚོ་གི་ལས་འགན་མ་འགྲོ་བ་ཅིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་། ཆོས་བྱེད་མཁན་ཚོ་གི་ཆོས་སྲིད་ཟུང་དུ་འབྲེལ་བའི་གནས་ཚུལ་དེ་གི་ཆོས་ལ་གྱོང་ཆེན་པོ་རག་གི་ཡོད་པ་ཡིན་ཙང་ཚང་མས་འགན་འཁྱེར་ནས་འདིའི་ཐོག་ལ་ཆོས་དེ་ཡག་པོ་ཅིག་དང་ཡུན་རིང་པོ་ཅིག་གནས་ཡ་ཅིག་དང་དཔེ་དངོས་གནས་སྤུས་དག་པོ་ཅིག་དང་། དེ་འདྲས་ཀྱི་ཡོང་ཡ་གི་ཚང་མས་ཀྱི་ཐབས་ཤེས་དང་འབད་བརྩོན་གནང་རོགས་གནང་ཟེར་ནས་ད་ངས་ཞུ་ཡ་གཅིག་དེ་ཡིན། ཨ་ནི་ཞོར་འཕྲོས་ཀྱི་ཞུ་ཡ་གཅིག་ལ། ཨ་ནི་ད་ད་རེས་སྐབས་སུ་བབས་པའི་ངས་ཞོར་འཕྲོས་ཞུ་ཡ་གཅིག་ལ། ཞོར་འཕྲོས་སུ་ཞུ་ཡ་གཅིག་ལ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་དེ། ཨ་ནི་བསྟེན་པ་ཡིན་ན་ད་བཀྲ་མ་ཤིས་པ་ཡོང་ཡ་གཅིག་དང་ཆོས་སྐྱོང་རྡོ་རྗེ་ཤུགས་ལྡན། ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ཙམ་མ་རེད་པས། ད་ཆོས་སྐྱོང་སུ་འདྲ་ཅིག་ཡིན་ན་ཡང་དེ་ནི་དཔེ་ཅིག་བསྟེན་ན་ཕན་ཐོགས་ཡོད་པ། མ་བསྟེན་ན་ཡང་གནོད་པ་སྐྱེལ་གྱི་ཡོད་པའི་བཟོ་འདྲ་ཅིག་ད་དེ་འདྲས་ཀྱི་མང་ཚོགས་ཀྱི་བསམ་བློའི་ད་ཅིག་ཀླད་པའི་ནང་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་གང་ལ་འདི་ནོར་འཁྲུལ་ཆེན་པོ་ཅིག་རེད། ག་རེ་ཟེར་ན། སྤྱིར་བཏང་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ཙམ་མ་རེད། ཆོས་སྐྱོང་སུ་དང་སུ་ཡིན་པ་ཡིན་ན་ཡང་། ཨ་ནི། བསྟེན་ཡས་དང་གསོལ་མཆོད་བྱེད་ཡས་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་ན། རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡས་ཀྱི་དོན་དག་ལ་བསྟེན་མཆོད་བྱེད་ཀྱི་ཡོད་རེད། བསྟེན་གསོལ་ཞུ་གི་ཡོད་རེད། དེ་འདྲ་ཅིག་ཡིན་པ་ཡིན་ཚུལ་གང་ལ་ཁོ་ཆོས་སྐྱོང་བའི་སྲུང་མ་ཡིན་ཙང་ཆོས་དང་མཐུན་པ་ཅིག་བྱེད་དགོས་རེད། སོ་སོའི་བསམ་བློ་དེ་ཆོས་དང་མ་མཐུན་པ་འཇིག་རྟེན་དང་འཇིག་རྟེན་གྱི་བྱ་བ་ཕལ་པ་ལ་ཡ་པའི་ཕ་གི་འཇིག་རྟེན་གྱི་བྱ་བ་ཕལ་པའི་མཇུག་ལ་ཤོར་ནས་ད་དེ་ལ་ཡ་ཕྲན་བུ་ཕྲན་བུ་ཅིག་མ་འགྲུབ་ན་ད་ཁོ་རང་གྲོགས་ཁྲིད་ལས་བྱས་མ་སོང་བསམ་པ་ཅན་དེ་ཡང་སོ་སོའི་ནོར་འཁྲུལ་རེད། གཅིག་ནས་དེ་འདྲ། གཉིས་ནས་ད་དཔེ་ཅིག་སྔས་མ་ངས་ཞེ་དྲག་བསྟེན་གྱི་ཡོད། ད་ད་རེས་ཡང་དཔེ་གསེར་སྐྱེམས་འདྲ་བོ་ཆགས་བསྐང་གསོ་ཆགས་སོང་། ད་ད་རེས་གནོད་པ་སྐྱེལ་སོང་ཟེར་དེ་བསམ་བློ་དེ་ང་རང་ཚོ་འཇིག་རྟེན་ཕལ་པ་ཐ་མལ་ཐ་མལ་པའི་སྐད་ཆ་ཅིག་རེད། དེ་འདྲའི་གི་གནོད་གི་མ་རེད། ད་གིན་གོང་དུ་སྐྱབས་རྗེ་བདེ་ཆེན་སྙིང་པོའི་བཀའ་སློབ་ནང་བཞིན་རེད། སྟོང་ཉིད་རྟོགས་ཚར་བའི་འཕགས་པའི་གང་ཟག་ཕན་ཚུན་ནང་ཕན་ཚུན་ལ་ཐུགས་འཁྲུག་པ་དང་དཔེ་དེ་འདྲ་ཁྱོན་ནས་ཡོད་མ་རེད། ལྷག་པར་དུ་དེ་ནི་དཔེ་ང་རང་ཚོ་ལ་དཔེ་ང་རང་ཚོ་ཐ་མལ་པ་གཅིག་གིས་གཅིག་ལ་ཁྲོས་པ་ནང་བཞིན་གྱི་དེ་ཁྲོས་ཡ་ཁྱོན་ནས་ཡོད་མ་རེད། ཁ་གདངས་མཆེ་བ་གཙིགས་མིག་བགྲད་བྱས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། རང་གཅེས་འཛིན་དེ་དག་གི་རྒྱུད་ཀྱི་རང་གཅེས་འཛིན་དང་ད་བདག་འཛིན་མ་རུངས་པ་དེ་ལ་ཡང་ཁྲོས་པ་རེད། དེ་གཞོམ་པའི་སླད་དུ་ཁྲོས་པ་རེད་ཟེར་ནས་སྐྱབས་རྗེ་བདེ་ཆེན་སྙིང་པོས་གསུངས་པ་ནང་བཞིན་གྱི་གང་ལྟར་ཆོས་སྐྱོང་དེ་ཚོ་གིས་ཅིག་ཕ་གི་ཚར་གཅོད་རྗེས་འཛིན་བྱེད་དགོས་ཡ་དེ་བསྟན་པ་དང་སེམས་ཅན་གྱི་དོན་ལ་ཡ་ཡུལ་ཆེན་པོ་ཐུག་གི་འདུག་ན་བྱེད་ཀྱི་རེད་མ་གཏོགས་གཞན་དག་དེ་འདྲའི་ཆགས་བྱུང་བ་ཁྱོན་ནས་དེ་འདྲའི་གནས་ཚུལ་ཡོད་མ་རེད། ད། ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱིས་མཚོན་པ་ཅིག་གི་ཆོས་སྐྱོང་ཚང་མ་ལོག་གི་མ་བསྟེན་ན་ཡང་དེ་གནོད་པ་སྐྱེལ་གི་རེད་ཟེར། དེ་གནོད་པ་སྐྱེལ་གི་ཡོད་མ་རེད། ད་འགའ་ཤས་ལ་གནོད་གི་ཡོད་རེད། དེ་གནོད་སྟངས་དེ་ག་འདྲ་ཟེར་རེད་ཟེར་ན། ཆོས་སྐྱོང་ཁོ་རང་རང་གིས་གནོད་པ་སྐྱེལ་བའི་སྐད་ཆ་མ་རེད། དཔེར་ན་ང་འདྲ་པོ་ཅིག་གིས་དཔེར་ན་སྔས་མ་ཡིན་ན་དེ་བསྟེན་གི་ཡོད་རེད། མགོན་པོ་ཕྱག་དྲུག་བསྟེན་གི་ཡོད་རེད། ད་ང་མགོན་པོ་ཕྱག་དྲུག་བསྟེན་གི་མེད་ཟེར་ན་སང་ཉིན་གནངས་ཉིན་ཅིག་ན་ཚ་བྱུང་ན་དེ་མགོན་པོ་ཕྱག་དྲུག་གནོད་མེད་ཟེར། དེ་འདྲའི་རྩ་བ་ཉིད་ནས་མ། དེ་ཡིན་པ་ཡིན་ན་ཨ་ནི་ཡེ་ཤེས་ཀྱི་ཆོས་སྲུང་ཆེན་པོ་དེ་ཚོ་དེ་ནི་རྒྱ་གར་ཐེབས་ཆག་ང་ཚོ་མི་ཕལ་པ་ལས་ཀྱང་སྡུག་ཙམ་ཅིག་རེད། མི་སེམས་བཟང་ང་ཅིག་ལས་སྡུག་ཙམ་ཅིག་རེད་བ། མི་སེམས་བཟང་ང་ཅིག་ཡིན་ན་ད་དེ་སྔས་མ་ད་ང་གཉིས་དེ་འདྲའི་རེད། ད་ཡིན་ན་ད་ཅིག་དེ་རེད། ད་དེ་གང་ཡོད་མ་རེད། ད་གཡུག་ཞོག་གང་ཡོད་མ་རེད་ཟེར་ན་མི་དྲག་ག་ཅིག་ནི་དེ་འདྲའི་ལབ་གི་རེད་བ། ད་དེ་ལས་སྡུག་ཙམ་ཅིག་ཆོས་སྲུང་དེ་ཚོ་ཆགས་པ་ཡིན་ན་ཨ་ནི་ད་ང་ཚོ་སྐྱབས་བཅོལ་རེ་བ་བྱས་ན་དེ་ང་ཚོ་བའི་བྱ་སྒོ་འཕྲོ་བརླག་རེད། ཁ་བཏགས་འཕྲོ་བརླག་རེད། པད་ཤག་འཕྲོ་བརླག་རེད། ག་གལ་ཅིག་ཡོད་མ་རེད། དེ་འདྲས་མ་རེད། དེ་ཡིན་དུས་གང་ལ་ག་རེ་རེད་ཟེར་ན་ཆོས་སྲུང་དེ་ཚོ་གི་ཨ་ནི། ད་བསྟེན་གྱི་མེད་ཟེར་ཡོང་དུས་གནོད་ཡོང་ཡ་དེ་ག་རེ་ཟེར་ན། ད་དེ་ཉིན་ཀ་དེ་རྒྱབ་རྟེན་གྱི་ལྷ་ཡལ་ཚར། ད་གང་ལྟར་སོ་སོ་ག་རེ་ཡིན་པ་ཡིན་ན། དཔེར་ན་རྒྱལ་ཁབ་ཅིག་ཡིན་པ་ཡིན་ན་རྒྱལ་ཁབ་ཀྱི་མཐའ་མཚམས་སྲུང་མཁན་གྱི་དམག་མི་དེ་གས་སྡོད་ཚར་སོང་ན་ད་དེ་ལུང་པ་དེ་ནང་ལ་སུ་འཛུལ་ཡོང་པ་ཡིན་ན་ད་བཀག་ཐུབ་ཡ་ཁྱོན་ནས་མེད་པ་ཅིག་ཆགས་ཚར་རེད། དེ་སྲུང་སྐྱོབ་བྱེད་མཁན་གྱི་སྲུང་སྐྱོབ་ཀྱི་ར་བ་དེ་མེད་པ་ཆགས་པ་རེད། ང་རང་ཚོ་གི་སྐྱེས་རབས་ནང་ལ་ཡོད་པ་ནང་བཞིན་རེད། མིག་ཚེ་ཉམས་པས་ཨ་མའི་ཚེ་ཉམས་བཞིན་ཟེར་གསུངས་པ་ནང་བཞིན། ཤིང་ཏོག་ཨ་མའི་གི་འབྲས་བུ་འདུག་བཏབ་བཞག་ཡོད། དེའི་རྒྱབ་ལོགས་ལ་ཡ་ལྕགས་རི་སྐོར་ཡ་དེ་ལ་སྨྱུག་མ་གི་འདུག་བཏབ་ཡོད་ན། སྨྱུག་མ་གི་དེ་སྡོང་པོ་གཅིག་སྐམ་ཡོང་དུས་སྒང་ལ་དེ་ནས་ཕ་ཤུལ་གླང་མགོ་དང་སུ་ཡིན་ན་དེ་ནས་འཛུལ་ཆོག་ཆོག་ཆགས་ནས་སྨྱུག་མ་གི་དེ་སྐམ་ཡོང་དུས་སྒང་ལ་ལྕགས་རི་དེ་སྐམ་ཚར་རེད། དེ་ནས་དེ་ལ་དགྲ་ཡོང་ཡ་དེ་ལ་ཉེན་ཁ་དེ་གང་ཅི་མདུན་ལ་སླེབས་ཚར་བ་ཅིག་རེད། དེའི་ནང་བཞིན་གྱི་ང་རང་ཚོ་གི་སོ་སོ་སྲུང་སྐྱོབ་བྱེད་མཁན་གྱི་ལྷ་དེ་གཅིག་ཡོད་པ་དེ་ད་ ད་ང་ལ་མི་དགོས་ཟེར་ལབ་ཡོང་དུས་སྒང་ལ་ཁོས་གི་ལྷ་དེ་གི་སྲུང་སྐྱོབ་ཀྱི་ཕྲིན་ལས་དེ་འདུག་བསྡུས་ཡོང་དུས་སྒང་ལ་ད་སོ་སོ་དེ་ཐང་དཀྱིལ་ལ་སུས་གནོད་པ་སྐྱེལ་མཁན་ཡོད་ན་སྐྱེལ་ཆོག་ཆོག་ཆགས་ཚར་བས། ང་ཚོ་ལ་ཡང་གནོད་སྐྱེལ་མཁན་ཕན་ཐོགས་མཁན་གཉིས་ལྷ་འདྲེ་གཉིས་ཆ་ལ་སྐྱེས་པ་ནས་བཟུང་བ་ཅིག་ང་ཚོ་མཉམ་དུ་ལ་ཡོད་པ་ཡིན་དུས་དེ་གཉིས་ཀ་དེ་ནི་སྲུང་སྐྱོབ་བྱེད་མཁན་ཡོད་མ་རེད། ད་མེད་པ་ཡིན་ཙང་ད་གནོད་མཁན་དེ་སླེབས་འོང་། དེ་གནོད་འོང་དུས་ད་ཆོས་སྐྱོང་གིས་གནོད་ཀྱི་འདུག་བསམ་དྲན་གྱི་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཚོ་གོ་བ་དེ་མ་འཁྲུག་པ་མ་ནོར་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་དེ་བྱས་ཡོང་དུས་དེ་རིང་ཁ་སང་ཨོ་དཔལ་ཆོས་སྐྱོང་དུ་ཞུ་ནས་དཔེ་ཅིག་གནོད་པ་ཚ་པོ་རེད་ཟེར་ན་གནོད་སྐྱེལ་གྱི་རེད་ཟེར་ཡ་རེད་ཟེར་མ་དེ་གནོད་སྟངས་དེ་འདྲའི་ཁྱོན་ནས་མ་རེད། དེ་རྡོ་རྗེ་ཤུགས་ལྡན་གཅིག་པོ་མ་རེད། ད་ཆོས་སྐྱོང་སུ་དང་སུ་ཡིན་པ་ཡིན་ན་དེ་སོ་སོའི་གི་བསམ་བློ་ཐེབས་ཆག་དེ་ལམ་སང་ཆོས་སྐྱོང་སྲུང་མ་གི་ཐོག་ལ་ཕར་འགན་ཆེན་པོ་དེ་འདྲ་སྤུངས་ཡ་མེད་པ་ཡིན་པ་རེད། བྱས་ཙང་གནས་ཚུལ་དེ་ཚོ་ཚང་མ་ཡག་པོ་བྱས་ཤེས་དགོས་རེད། སྐྱེས་བུ་དམ་པ་སུ་དང་སུ་ལ་ཡིན་པ་ཡིན་ན་དེ་འདྲ་རེད། ད་ཆོས་སྐྱོང་བསྟེན་མཁན་གྱི་བླ་མ་ཚོ་ལ་ཡིན་ན་དཔེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་རེད། སྐྱབས་རྗེ་ཕ་བོང་ཁ་འདི་ཚོ་ད་ཅིག་བླ་མ་མང་པོ་ཞེ་པོ་ཅིག་ཡོད་རེད་པ། ཨ་ནི་ད་འདི་གའི་དེ་ལ་ཡ་དཔེ་ཅིག་སྐྱོན་འདོགས་ཀྱི་བློ་འདྲ་བྱུང་བ་ཡིན་ན། ང་རང་ཚོ་ཐ་མལ་པ་གཅིག་གིས་གཅིག་ལ་ཡ་ད་རྒྱུད་ཚོད་དཔོག་ཐུབ་ཀྱི་མ་རེད། ང་རང་ཚོ་མི་ཕལ་པ་གཅིག་གིས་གཅིག་ལ་རྒྱུད་ཚོད་དཔོག་ཐུབ་ཀྱི་མེད་ན། སྐྱེས་བུ་དམ་པ་ཚོ་གི་རྒྱུད་ཚོད་བར་འཛིན་བྱེད་ཡ་དེ་ཧ་ཅང་གི་ཐལ་ཆ་ཆེ་དྲགས་པའི་སྐྱོན་ཅིག་རེད།